སོག་ཡུལ་དགའ་ལྡན་ཐེག་ཆེན་གླིང་གི་མཁན་བླ་འདུས་མང་ཡོངས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ཟླ་10པའི་ཚེས་15འི་སྔ་དྲོར་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གདན་ས་ཁག་ཏུ་སློབ་གཉེར་གནང་བཞིན་ཡོད་པའི་སོག་པོའི་གྲྭ་རྒྱུན་ཚོའི་ལོ་འཁོར་རྒྱུགས་སྤྲོད་ཁྲོད་དམིགས་བསལ་དམ་བཅར་དམ་གཟིགས་དང་འབྲེལ། འདུ་འཛོམས་གནང་བའི་དགེ་འདུན་འདུས་པ་རྒྱ་མཚོར་དྲ་ལམ་བརྒྱུད་ནས་བཀའ་སློབ་སྩལ་གནང་མཛད་སྐབས། ཧོར་བོད་གཉིས་བར་ལོ་ངོ་བརྒྱ་ཕྲག་མང་པོའི་གོང་ནས་འབྲེལ་བ་ཡོད་པ་མ་ཟད། རྒྱལ་ཁབ་གཉིས་པོའི་ནང་དཀའ་སྡུག་ཇི་འདྲ་བྱུང་མིན་ལ་ལྟོས་མེད་ནང་པ་སངས་རྒྱས་པའི་ཆོས་དེ་རྒྱུན་འཛིན་ཐུབ་ཡོད་པ་དང་། མཁན་རིན་པོ་ཆེས་གཙོས་པའི་ཁྱེད་རང་ཚོ་ཆོས་གྲོགས་ཚོ་དེ་རིང་དྲ་རྒྱའི་ཐོག་ནས་སྐད་ཆ་བཤད་ཡག་གི་གོ་སྐབས་བྱུང་བ་རེད། ཞེ་དྲག་དགའ་པོ་བྱུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ལྟའི་དུས་སྐབས་སུ་ནང་སོག་ནང་ཡོད་པའི་མང་ཚོགས་ཚོར་སོ་སོའི་སྐད་ཡིག་ཉམས་པའི་དཀའ་ངལ་འཕྲད་བཞིན་ཡོད་སྟབས། རང་བཙན་ཡོད་པའི་ཕྱི་སོག་གི་མང་ཚོགས་ཚོས་སངས་རྒྱས་ཀྱི་བསྟན་པར་བསླབ་པ་སློབ་གཉེར་གང་ལེགས་བྱས་ནས། མ་འོངས་པར་ཁོང་རྣམས་ཀྱིས་གཙོས་པའི་རྒྱ་རིགས་དད་ལྡན་པ་རྣམས་ལ་ཡང་ཕན་ཐོགས་ཐུབ་པའི་རེ་བ་ཡོད་སྐོར་ཡང་བཀའ་གནང་གསལ། དེ་རིང་ཁ་སང་ད་ནང་སོག་ནང་ལ་ཡང་ཅིག་སོག་པོའི་སྐད་ཡིག་དང་ཅིག་དེ་འདྲས་ལ་ཡང་དམིགས་བསལ་གྱི་དོ་སྣང་ཅིག་དང་དོ་སྣང་བྱས་ཡོང་དུས་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ་ཅིག་གི་དེ་འདྲས་ཀྱི་གནས་ཚུལ་གོ་ཡ་འདུག་ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་སྔོན་ལ་སོག་པོ་རང་བཙན་གྱི་ལུང་པའི་ནང་ལོགས་ལ་ཡ་ཅིག་གི་ནང་ཆོས་ཀྱི་ཚད་མ་རིག་པ་དང་ལྟ་གྲུབ་རིག་པ་དེ་ཚོ་གྲས་དེ་ཡག་པོ་ཅིག་གི་ཕ་གི་སློབ་སྦྱོང་བྱས་ནས། ཕ་གི་དེ་ད་ངས་དེ་གི་ཞུ་བ་ནང་བཞིན་པའི་ཚན་རིག་དང་འབྲེལ་ནས་བཤད་ཐུབ་ཡ་ཅིག་གི་སྔོན་ལ་ཁྱེད་རང་ཚོ་ལུང་པའི་ནང་ལོགས་ལ་ཡ་ཧྲ་ཏག་ཏག་ཅིག་ཡག་པོ་བཟོས། དེ་བྱས་ནས་ཨ་ནི་ནང་སོག་ནས་ཕལ་ཆེར་སློབ་ཕྲུག་དེ་འདྲའི་ང་ཚོ་རྒྱ་གར་ལ་ཆ་བཞག་ན་ནང་སོག་ནས་ཕལ་ཆེར་གཉིས་གསུམ་ཅིག་ཡོང་བ་ཡོད། བྱས་ད་ཁྱེད་རང་ཚོ་ཕྱི་སོག་ཆ་བཞག་ན་ད་འཁྲིས་ད་ག་ཡིན་དུས་ཙང་ནས་ད་ཆབ་སྲིད་ཀྱི་དཀའ་ངལ་རེ་བ་དམིགས་བསལ་མ་བྱུང་ན་ཡོང་ཐུབ་ཡག་གི་རེ་བ་ཡོད་རེད། ཅིག་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་སྒྲུབ་ཡག་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་གསུངས་པ་ནང་བཞིན། ད་ནང་སོག་ཆ་བཞག་ན་རྒྱ་ནག་ནང་ལ་ཆ་བཞག་ན་སངས་རྒྱས་ཀྱི་བསྟན་པ་སྔར་དར་ད་བར་སྐབས་ཉམས་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ནུབ་ཕྱོགས་དུ་བ་ཡིན་ན་ད་སངས་རྒྱས་ཀྱི་བསྟན་པ་སྔར་མ་བྱུང་བ་ཞིག་རེད། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པའི་ད་གནས་དེ་རེད་ཡ། ཨ་ནི་བསྟན་པ་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡ། ད་དེ་ང་ཚོ་བོད་པ་ཚོ་ལ་ལས་འགན་དེ་ཡོད་རེད། ཁྱེད་རང་ཚོ་སོག་པོ་ཚོ་ལ་ཆ་བཞག་ནའི་ལས་འགན་དེ་གཅིག་པ་ཡོད་རེད། ས་འདི་ཁྱེད་རང་ཚོ་སེམས་ལ་བཞག་དེ་རིང་གཞན་ཡང་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གྱི་སྲིད་འཛིན་ཟུར་པ་སྐུ་གཤེགས་དམ་པ་APJ་ཨབ་དུལ་ཀ་ལམ་མཆོག་གིས་རྒྱལ་སྤྱིའི་ཐེབས་རྩ་ལས་ཁང་ནས་གོ་སྒྲིག་ཞུས་པ་བཞིན། སྲིད་འཛིན་ཟུར་པ་མཆོག་སྐུ་འཁྲུངས་ནས་ལོ་ངོ་89་འཁོར་བའི་དུས་དྲན་སྲུང་བརྩི་དང་འབྲེལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མགྲོན་གྱི་གཙོ་བོར་གདན་ཞུས་ཀྱིས། ཞི་བདེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་པར་མཉམ་ལས་བྱ་ཐབས་ཀྱི་བརྗོད་གཞིའི་ཐོག་གསུང་བཤད་དང་བཀའ་འདྲི་ཞུ་རྒྱུའི་མཛད་རིམ་ཞིག་ཀྱང་བསྐྱངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།